2018ནས་ཨ་རི་དང་རྒྱ་ནག་གིས་ཕན་ཚུན་གྱི་ཚོང་ཟོག་ལ་སྒོ་ཁྲལ་བཀལ་རེས་ཀྱི་ལམ་ལུགས་ལ་ཞུགས་ནས། ཨ་རི་དང་རྒྱ་ནག་གི་བར་ལ་ཚོང་འབྲེལ་ཐད་ནས་ལོ་གཅིག་དང་ཕྱེད་ཀ་ལྷག་མུ་མཐུད་པའི་འཁྲུག་འཛིང་དེ་མཚམས་འཇོག་གནང་བའི་མཐུན་གྲོས་ཤིག་ཕྱོགས་གཉིས་པོས་གཟའ་ལྷག་པར་མཚན་རྟགས་བཀོད་གནང་སོང་། མཐུན་གྲོས་དེ་ལ་རིམ་པ་དང་པོའི་མཐུན་གྲོས་ཞེས་འབོད་གནང་གི་འདུག་ཝ་ཤིང་ཊོན་དུ་ཕོ་བྲང་དཀར་པོར་མཐུན་གྲོས་དེ་ལ་རྒྱ་མིའི་སྲིད་བློན་གཞོན་གྲས་ལིའུ་ཧེ་དང་ལྷན་དུ་མཚན་རྟགས་བསྐྱོན་ནས་གཏན་འབེབས་ཟིན་པའི་རྗེས་སུ། ཨ་རིའི་སྲིད་འཛིན་ཁྲོམ་གྱིས་གསུངས་པར། This is an unbelievable deal for the United States, and ultimately it's a great deal for both countries. མཐུན་གྲོས་དེ་ནི་ཡིད་མ་ཆེས་ཡ་ལྟ་བུའི་རྒྱལ་ཁ་ཞིག་ཨ་རི་ལ་ཐོབ་པ་རེད། མཐར་རྒྱལ་ཁབ་གཉིས་ཀ་ལ་ཁེ་བཟང་ཆེན་པོ་རེད། དེས་འཛམ་གླིང་ཁྱོན་དུ་ཞི་ལྷིང་ཆེ་རུ་གཏང་གི་རེད་སོགས་པ་གསུངས་འདུག་དེ་དུས་རྒྱ་མིའི་སྲིད་བློན་གཞོན་གྲས་ལིའུ་ཧེ་ཡིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཁྲོམ་ལ་ཕུལ་བའི་གནས་བྲིས་ཤིག་བཀླགས་པ་དང་། 正如我在去年12月20日 ང་ཚོ་རྒྱལ་ཁབ་གཉིས་པོས་ཕན་ཚུན་འདྲ་མཉམ་ཡིན་པ་བརྩི་བཀུར་བྱས་པའི་གཞི་རྟེན་ཞིག་གི་ཐོག་གྲོས་མོལ་སློབ་སྟོན་བརྒྱུད་བྱས། སྐབས་དོན་གྱི་གནད་དོན་ནུས་པ་ལྡན་པའི་ངང་ལེགས་པར་སེལ་ཐུབ་ཀྱི་རེད་སོགས་བརྗོད་འདུག་ 这也说明中美双方 རིམ་པ་དང་པོའི་མཐུན་གྲོས་ཞེས་པ་དེ་ཡིས་རྒྱ་ནག་གིས་ཨ་རིའི་ས་ནས་བཟོ་ལས་ཀྱི་འབུད་རྫས་ཀྱི་ཐོན་སྐྱེད་དང་ཨ་རིའི་སོ་ནམ་པའི་ཐོན་སྐྱེད་སོགས་ཉོ་རྒྱུ་མང་དུ་བཏང་པ་ཞིག་དང་། དེའི་སྐྱིན་པར་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་བཀལ་བ་ཁ་ཤས་ཉུང་དུ་གཏོང་གི་ཡོད་པ་ཨ་རིའི་འཛིན་སྐྱོང་ཚོགས་པས་གསུངས་འདུག་མཐུན་གྲོས་གཙོ་བོ་གཞན་ཁག་གི་གྲས་ལ། ཚོང་འབྲེལ་གྱི་སྐབས་སུ་ཨ་རིའི་ཐོན་སྐྱེད་ཀྱི་བློ་གྲོས་རྒྱ་མིའི་བཟོ་ཚོང་ཁང་ལ་བརྟེན་དགོས་པའམ་སྤྲད་དགོས་པའི་བཅོམ་འཁྱེར་ལས་སྲུང་སྐྱོབ་ཡོང་བ་རྒྱ་ནག་གིས་ཁས་ལེན་ཡོད་པ་རེད་འདུག་ཡང་རྒྱ་ནག་ནི་སོ་སོའི་དངུལ་གྱི་འཛའ་ཐང་དེ་ཁྲོམ་རའི་རང་བཞིན་གཞིར་བཟུང་མ་བཞག་པར་སྲིད་གཞུང་གིས་སྤར་ཆ་བྱེད་མཁན་ཞིག་ལ་ཨ་རིས་དེ་སྔོན་ངོས་འཛིན་སྤེལ་ཡོད་པ་དེ། ད་ལན་མཐུན་གྲོས་དེའི་ཆ་ཤས་སུ་ཕྱིར་འཐེན་གནང་འདུག་འོན་ཀྱང་ཨ་སྒོར་ཐེར་འབུམ་360ཙམ་གྱི་འབོར་གྱི་རྒྱ་མིའི་ཚོང་ཟོག་ལ་ཨ་མི་རི་ཀས་སྒོ་ཁྲལ་བཀལ་བ་དེ་རང་གནས་དང་། ད་དུང་རིམ་པ་དང་པོའི་མཐུན་གྲོས་དེ་གཞིར་བཟུང་རྒྱ་ནག་གིས་ཁ་དན་ཚིག་ལ་མ་གནས་ན་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་སྣོན་པ་བཀལ་རྒྱུ་མཐུན་གྲོས་གནང་ཡོད་པ་རེད་འདུག་ཡང་རྒྱ་ནག་གི་གཞུང་གཉེར་བཟོ་ཚོང་ཁང་ཚོ་ལ་རྒྱ་ནག་གཞུང་རང་གིས་རམ་འདེགས་བྱས་པ་གང་ཞིག་ལ་ཕྱི་རྒྱལ་གྱི་བཟོ་ཚོང་ཁང་ལ་གཞུང་ཚོ་ནས་རམ་འདེགས་མེད་པའི་མི་འདང་བའི་གནས་སྟངས་ཡོད་པ་དེའི་སྐོར་ད་ལན་གྲོས་མེད་པ་ནི་རིམ་པ་གཉིས་པའི་མཐུན་གྲོས་སྐབས་སུ་གླེང་སློང་གནང་ངེས་ཡིན་པ་དབྱེ་ཞིབ་འདུག་ཨ་རིའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པའི་ཕྱོགས་ནས་རིམ་པ་དང་པོའི་མཐུན་གྲོས་དེ་ལ་སྐྱོན་བརྗོད་རིགས་གནང་པའི་ནང་ལ། དཔལ་འབྱོར་སྤྱི་ལ་དཀའ་ངལ་དང་། སོ་ནམ་པ་སོགས་ལ་དཀའ་ངལ་བཟོས་པའི་ཚབ་ལ། རྒྱ་ནག་གི་ས་ནས་སྐྱིན་པ་བྱུང་པ་ནི་ཉུང་ཉུང་ཡིན་པ་སྐྱོན་བརྗོད་གནང་འདུག་ལ། དངོས་འབྲེལ་གྱི་མདུན་སྐྱོད་མེད་པར་བརྙན་འཕྲིན་དུ་ཧ་པོ་བྱས་པ་སོགས་སྐྱོན་བརྗོད་གནང་འདུག་རིམ་པ་དང་པོའི་མཐུན་གྲོས་དེ་གཞིར་བཟུང་རྒྱ་ནག་གཞུང་གི་ཁ་དན་ཚིག་ལ་མ་གནས་ན། ཨ་རིས་རྒྱ་མིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་ཆོག་པ་གང་ཞིག་ལ། རྒྱ་ནག་གིས་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་མི་ཆོག་པ་ཞིག་དང་། རྒྱ་ནག་བློ་ཁ་མ་ཚིམ་ན་མཐུན་གྲོས་དེ་ནས་རང་ཉིད་ཕྱིར་འཐེན་བྱ་རྒྱུ་ལས་གདམ་ག་གཞན་མེད་པ་ཞིག་ཨ་རིའི་གཞུང་ཞབས་ཤིག་གིས་ངོ་སྤྲོད་གནང་འདུག།